རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་དང་། ཚོགས་པ་དེའི་ཨ་ནི་དམིགས་ཡུལ་དང་ལས་དོན་ག་རེ་སྒྲུབ་ཀྱི་ཡོད་མེད་སྐོར་ལ་དེ་རིང་ང་ཚོའི་གླེང་མོལ་ནང་ཆེད་དུ་གདན་ཞུ་བྱས་ནས་ཨ་ནི་བཅར་འདྲི་ཞུ་གི་ཡིན། དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཨོ་ཐུགས་རྗེ་ཆེ། ལགས་སོ། ད་ཚོགས་པ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཚོགས་པ་ཡོད་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཡོད་རེད། ད་དབུ་མའི་ལམ་ལས་འགུལ་ཚོགས་པ་ཟེར་དེ་ཆབ་སྲིད་ཀྱི་ཚོགས་པ་ཅིག་རེད་ཟེར་ན། ཅིག་ལྟ་གྲུབ་དང་ཆབ་སྲིད་ཀྱི་ཐོག་ནས་དེ་འདྲ་ཅིག་འགྲིག་གི་ཡོད་ན་མེད་ན། ཨ་ནི་བཙུགས་ཡས་དེ་2008་ལ་བཙུགས་གནང་འདུག་བ་ལ། ཐོག་མར་བཙུགས་ཡས་ཀྱི་ཅིག་སེམས་ཤུགས་ཟེར་ན་རེད། ཨ་ནི་ད་ལྟ་ཅིག་གནད་འགག་ག་རེ་ལ་བརྟེན་ནས་དེ་འདྲ་ཅིག་བཙུགས་གནང་རེད། ལགས་སོ་ལགས་སོ། ད་དེའི་སྤྱིར་བཏང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལ་རིག་གཞུང་སྲུང་སྐྱོབ་དང་ཆབ་སྲིད་དང་ད་སྣ་ཚོགས་པ་ཡོད་རེད་བ། ད་ཡིན་ན་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དེ་ཆབ་སྲིད་དང་འབྲེལ་བའི་ང་ཚོ་ད་ཆབ་སྲིད་ཟེར་བ་ར་མི་རིགས་ཀྱི་རྩ་དོན། དེ་ནང་བཞིན་བོད་མི་རིགས་ཀྱི་ཕུགས་འདུན་དང་འབྲེལ་བ་ཡོད་རྒྱུ་གི་ཚོགས་པ་ཅིག་བྱས། དེ་ནས་ད་སྤྱིར་བཏང་ནས་དབུ་མའི་ལམ་གྱི་སྲིད་བྱུས་ཟེར་ལབ་དུས་ད་ང་ཚོ་ཆབ་སྲིད་རྐྱང་པ་མ་ཡིན་པ་བོད་མི་རིགས་དང་རིག་གནས་བཅས་པ་སྲུང་སྐྱོབ་བྱེད་ཡ་གི་ད་རླབས་ཆེན་གྱི་སྲིད་བྱུས་ཟེར་ན་རེད། ལམ་ལུགས་ཟེར་ན་རེད། དེ་འདྲའི་གི་རིགས་པའི་རྒྱབ་ལྗོངས་མཁན་གྱི་ལྟ་གྲུབ་ཅིག་རེད་ཤག་སྲིད་བྱུས་ཅིག་དེ་འདྲ་ཡིན་དུས་ད་དེ་འདྲའི་གི་རླབས་ཆེན་ཅིག་ད་གང་ལྟར་གཞིས་བྱེས་མཉམ་འཛོམས་བྱུང་ཡ་ལ་འདི་འདྲའི་གི་གནད་འགག་ཅིག་ཡིན་དུས་ད་རྒྱལ་བ་རིན་པོ་ཆེ་དེ་འདྲའི་གི་དགོངས་གཞི་ལམ་སྟོན་བྱས་ནས་77་ནས། འདི་ལགས་སོ། དབུ་མའི་ལམ་འདི་2008་ནང་ནས་བཙུགས་རེད་ཅེས་གསུངས་སོང་ཨ་ལ། ད་དེ་འདྲ་ལྟ་ཡོང་དུས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཕལ་ཆེར་ཚོགས་པ་གསར་ཤོས་གྲས་འདྲ་བོ་ཅིག་མིན་འགྲོ་བསམ་བསམ་འདྲ་བོ་ཅིག་ད་མང་པོ་ཅིག་གཞོན་ནུ་དང་བུད་མེད་ལ་ཡང་འདྲ་པོ་དང་དགུ་བཅུ་གསུམ་དེ་ཚོ་སྔོན་མ་སྔོན་མ་ནས་བཙུགས་གནང་རེད་བ་ལ། དེ་2008་ལ་བཙུགས་ཡོང་དུས་ཅིག་གནད་དོན་ག་རེ་ལ་བརྟེན་བྱས་ནས་དེ་འདྲ་འདྲ་པོ་ཅིག་བཙུགས་གནང་བ་རེད་ཨང་། ལགས་འདི་རེད། ད་དབུ་མའི་ལམ་གྱི་ད་ལྟ་ཚོགས་པ་ལབ་ན་རེད། ལས་འགུལ་ཁང་དེ་2008་ལ་བཙུགས་དགོས་ཡ་དེ་ད་སྤྱིར་བཏང་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་1974་ལ་རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་སྤྱི་ཚོགས་ནང་ལ་བཀའ་མོལ་གནང་ཡ་དེ་ཐོག་དང་པོ་འགོ་ཚུགས་རེད་བ། དེ་ནས་ཅི་ནས་ད་2008་བར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། གཞུང་མང་གི་ད་མང་གཙོ་བརྒྱུད་རིམ་མང་པོ་བྱས་ཡོད་རེད། དེ་ཅི་ནས་འགྲོ་བསྡད་པའི་སྐབས་ལ་ད་མི་མང་གི་འགུལ་སྐྱོད་བྱེད་དགོས་ཀྱི་ཡོད་རེད་བ། གཞུང་གི་ལངས་ཕྱོགས་ཙམ་མ་ཡིན་པར་མི་མང་གི་འགུལ་སྐྱོད་ཀྱི་ལས་ཀ་བྱེད་མཁན་དེ་མི་མང་ཡིན་ཙང་མི་མང་གི་འགུལ་སྐྱོད་བྱས་ཏེ་མ་འདང་བ་བྱས། དེ་འདྲའི་གི་ཅི་ནས་དབུ་མའི་ལམ་གྱི་ཐོག་ལ་གཞུང་གི་ལངས་ཕྱོགས་ཡིན་པ་གང་ཞིག་ལ་མི་མང་གི་འགུལ་སྐྱོད་བྱས་ཏེ་མི་མང་གི་ཤུགས་རྒྱག་ཡ་ལས་འགུལ་སྣ་ཚོགས་པ་སྤེལ་ཡ། དེ་འདྲའི་གི་ཆེད་དུ་2008་ལ་ད་ང་རང་ཚོ་སྤྱི་འཐུས་དང་སྤྱི་ཟུར་དང་གནད་ཡོད་ཀྱི་མི་སྣ་ཁ་ཤས་ཅིག་གིས་ད་གང་ལྟར་མི་མང་འགུལ་སྐྱོད་བྱེད་ཀྱི་ཆེད་དུ་མི་མང་རང་གི་ཐོག་ནས་ཟེར་བ་ར་དང་བླངས་ཀྱི་ཐོག་ནས་བཙུགས་རྒྱུ་དེ་འདྲ་ཅིག་རེད་ཤག་ས་བྱི་ཞི་རྒོལ་ཆེན་མོ་གི་སྔོན་ལ་ཡིན་ན་རྗེས་ལ་ཡིན་ན། 2008་དེ་ད་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་ཡོང་ལངས་ཤུགས་ཆེན་པོ་ཞིག་བྱུང་རོ། ད་2008་ཀྱི་སྤྱི་ཟླ་9་པའི་ཚེས་15་ལ་བཙུགས་འདུག་རྗེས་ལ་རེད་དོ། ལགས་སོ་ལགས་སོ། ད་ད་ལྟ་འདི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཚོགས་པ་ཟེར་ན་རེད། དེ་འདྲ་འདྲ་པོ་ཅིག་འདུག་རེད་འདུག་ཨ་ལ། འདི་གི་གྲུབ་ཆ་དེ་ག་འདྲ་རེད། ད་དེ་ཁྱེད་ཚོགས་གཙོ་གནང་ནས་ག་ཚོད་ཙམ་འགྲོ་གི་ཡོད་རེད། ཁྱེད་རྣམ་པ་ཚོ་ལ་བློ་སྟོན་པ་ཅིག་ཡོད་རེད་པས། ག་འདྲ་རེད། ལགས་སོ་ལགས་སོ། ད་དེ་སྤྱིར་བཏང་གི་དེ་འདྲས་ཅིག་རེད། ད་སྒྲོམ་གཞི་ལ་འདུག་2008་ལ་དེ་འདྲས་བཙུགས་ཡ་དེ་ད་མང་གཙོ་གི་བརྒྱུད་རིམ་འདྲ་གཞི་རིམ་མི་མང་གི་དང་བླངས་ཀྱི་ཐོག་ནས་བཙུགས་བཞག་ཆོག་གི་ཚོགས་པ་ཅིག་བྱས། ད་དེ་འདྲས་ཀྱི་བརྒྱུད་རིམ་མང་པོ་ཅིག་འགྲོ་ནས་ད་བྱུང་རིམ་ཟེར་ན་རེད། བརྒྱུད་རིམ་གཙོ་བོ་དེ་2018་ནས་ང་ཚོགས་གཙོ་ཆགས་རྒྱུ་ཡིན། 2018་དེ་དབུ་མའི་ལམ་མི་མང་ལས་འགུལ་ཁང་དེ་སྐབས་ལྔ་པ་དེ་རེད་ཤག་ད་ལྔ་པ་སྐབས་སུ་ལོ་10་ནང་ལ་དེ་འདྲས་བྱས་ནས་འགྲོ་ཤག་གང་ལ་གང་འཚམ་གྱི་ལས་འགུལ་སྤེལ་རེད། དེ་སྣ་ཚོགས་པ་བྱུང་ཤག་ཡིན་ན་ཡང་མི་མང་ནང་ལ་འགུལ་སྐྱོད་བྱེད་ཡ་དང་དེ་ཙམ་མ་འདང་ཡ་གི་བསམ་བློ་དེ་འདྲས་ཀྱི་ཕུགས་འདུན་ཅིག་གི་ཐོག་ནས་མི་རབས་གསར་པ་མང་པོ་ཅིག་རྒྱུན་ལས་ལ་གདམ་ཡ་ལ་སོགས་པ་གྲོས་ཆོད་མང་པོ་ཅིག་བཞག་ཡ་དང་། ད་རྒྱལ་བ་རིན་པོ་ཆེའི་དགུང་ལོའི་གནས་བབ་རེད། སྤྱི་ཚོགས་ཀྱི་གནས་བབ་ཛ་དྲག་ཅིག་ལ་བརྟེན་ནས་དབུ་མའི་ལམ་གྱི་ཐོག་ལ་ཡང་མི་མང་གི་འགུལ་སྐྱོད་དེ་མདུན་མཆོང་ཤུགས་ཆེན་པོ་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་དེ་འདྲས་ཀྱི་ཐོག་ནས་ད་2018་ལ་དམིགས་བསལ་གྱི་ཚོགས་ཆེན་གྱི་མི་500 600་ཅིག་གི་ཚོགས་ནས་དེའི་ཐོག་ལ་ད་གྲོས་ཆོད་མང་པོ་བཞག་ཡ་དང་མང་གཙོའི་ཐོག་ནས་དབུ་མའི་ལམ་གྱི་ཐོག་ལ་བགྲོ་གླེང་གཏམ་བཤད་མང་པོ་བྱས། སོ་སོ་ཡིན་ན་དེ་སྐབས་ལ་གཏམ་བཤད་པའི་གྲས་ཅིག་ཡིན། ན་གཞོན་གཏམ་བཤད་པ་ཟེར། ད་དེ་འདྲས་བྱས་ནས་ལས་དབང་གིས་འདི་གི་ཚོགས་གཙོ་ཆགས་རེད་ང་། ལགས་སོ། ཚོགས་གཙོ་དེ་ད་ད་ལྟ་ཅིག་ཚོགས་གཙོ་ལ་ཅིག་ཚད་འདྲ་པོ་ཅིག་ཡོད་མ་རེད། ཚོགས་གཙོ་ག་ཚོད་གནང་ན་འགྲིག་གི་ཡོད་རེད་པས། ག་འདྲ་རེད། ཡང་ཅིག་གནང་ཡ་དེ་འོས་བསྡུ་གི་ལམ་ནས་ཚོགས་མི་ག་ཚོད་ཙམ་ཅིག་ཡོད་རེད། ཨ་ནི་འོས་བསྡུ་བྱེད་གི་ཡོད་རེད་པས། ལགས། ད་དེ་རེད་ཤག་ཚོགས་ཆེན་གྱི་ཐོག་ནས་འོས་ཤོག་བླུགས་ནས་བདམས་ཡ་རེད་འདུག་བ། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆ་ཚང་ཅིག་སྤྱི་མཚུངས་རེད། ལགས་སོ། ད་མི་50 60 70 100་ཡན་ཚོགས་ནས་ཨ་ནི་འོས་ཤོག་བླུགས་ཡ་དེ་མང་གཙོ་གི་བརྒྱུད་རིམ་རང་རེད་ཤག་ད་ནི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དེ་ད་ག་རང་སྤྱི་མཚུངས་ཡིན་པ་གང་ཞིག་ལ་2018་དེ་དམིགས་བསལ་གྱི་ཚོགས་ཆེན་གྱི་ཚོགས་ནས་མི་500 600་ཅིག་འཛམ་བུ་གླིང་གི་ད་ཡུལ་གྲུ་ག་ས་ནས་བོད་པ་མང་པོ་ཅིག་ཕེབས་ནས་དེའི་ཐོག་ལ་ང་ཚོ་རྒྱུན་ལས་13་བདམས་ཡོད་རེད་སྐབས་དེ་དུས། ད་ཚོགས་མི་གི་ཚོགས་མི་ཟེར་ན་རེད། དབུས་རྒྱུན་ལས་ཀྱི་གྲངས་ཀ་དེ་13་དང་15 11་དེ་འདྲ་སྣ་ཚོགས་པ་འདུག་རེད་བ། ང་ཚོ་འདི་ག་ལ་13་དང་ནི་ད་ང་ཚོགས་གཙོ་རོགས་ཅིག་ཆགས་རེད། དུས་ཡུན་འདི་ལོ་3་རེད། ཨོ་དེ་འདྲས་ཅིག་རེད། ཁོའི་སྒྲོམ་གཞི་དེ། ལགས་སོ་ལགས་སོ། ད་ད་ལྟ་ཅི་མིང་ཁོ་རང་འདི་ད་དབུ་མའི་ལམ་ཟེར་ཅིག་ཅིག་དེ་རེད་དེ་ཡོད་ར། ད་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་ཅི་དབུ་མའི་ལམ་འདི་ གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་རེད། དེ་མ་ཚད་ཀྱི་བོད་མི་མང་སྤྱི་འཐུས་ཀྱི་ད་སྤྱི་མོས་ཀྱི་གཏན་ལ་ཕབ་པའི་གི་དེ་སྲིད་བྱུས་ཆགས་བསྡད་ཡོད་རེད། ད་དེ་རྩོད་མེད་ཀྱི་ཐོག་ནས་རེད་བསྡད་ཀྱི་ཡོད་རེད། གཞུང་གི་ད་ཅི་ལངས་ཕྱོགས་འདི་རང་རེད། དེ་འདྲ་ཅིག་ཡིན་གི་ཡིན་གི་ལ་དབུ་མའི་ལམ་ཟེར་ཅིག་ཡང་ལས་འགུལ་ཁང་ཟེར་དེ་འདྲ་ཅིག་ཡོང་ནས་དེ་གི་ཅིག་ཞལ་འདོན་གཙོ་བོ་འདྲ་པོ་ཅིག་ག་རེ་རེད། དེ་ལས་བྱས་ནས་དེ་གི་དེ་ལས་ལྷག་པ་ཅིག་ནུས་པ་ཅིག་ག་རེ་ཐོན་ཡག་གི་ཐོག་ལ་དམིགས་ཡུལ་ཟིན་གི་ཡོད། ལགས་སོ་ལགས་སོ། ད་དེ་ལས་ལྷག་པ་ཟེར་ན་ད་ང་ཚོས་ཅིག་གཞུང་གི་ལངས་ཕྱོགས་ཡིན་པ་གང་ཞིག་ལ་གཞུང་གི་སྒྲིག་འཛུགས་རང་གིས་ད་ལམ་སྟོན་བྱས་དང་གོ་རྟོགས་སྤེལ་ར་ལ་སོགས་དབུ་མའི་ལམ་ཟེར་དེ་སྲིད་བྱུས་ཅིག་རེད་བ། ལྟ་གྲུབ་ཀྱི་རྒྱབ་ལྗོངས་ཡོད་མཁན་གྱི་སྲིད་བྱུས་ཅིག་ཡིན་ཙང་དེ་མི་མང་ལ་གོ་རྟོགས་སྤེལ་སློབ་སྦྱོང་སྤྲད་དགོས་དུས་དེ་མ་འདང་བ་ཆེན་པོ་ཅིག་ད་ལྟ་ཡིན་ན་མ་འདང་ས་དཔེ་མང་པོ་འདུག་རེད་བ། ང་ཚོ་འདི་བོད་མིའི་སྒྲིག་འཛུགས་ཀྱི་ནང་མི་མང་ཡོད་རེད། ད་ལྟ་ཅིག་དེ་ནང་བཞིན་མི་མང་བོད་པའི་སྤྱི་ཚོགས་ཀྱི་མི་མང་གསུང་གི་ཡོད་པས། རྒྱལ་སྤྱིའི་སྤྱི་ཚོགས་རེད་པས། བོད་པ་བོད་པ་ཅིག་ལགས་སོ་ལགས་སོ། ད་བོད་པའི་མི་མང་ནང་ལ་ཡང་ཅིག་མ་འདང་བ་ཆེན་པོ་ཅིག་ད་ང་རང་ཚོ་མི་རིགས་ཀྱི་ཕུགས་འདུན་ག་རེ་ཡིན་ན་མི་མང་གི་སློབ་སྦྱོང་བྱེད་ཡ་དང་ཕུགས་ཀྱི་གནད་འགག་དེ་ཤེས་དགོས་ཀྱི་རེད་བ། དེ་འདྲ་ཤེས་དགོས་དུས་དེ་གི་མ་འདང་ནས་མ་འདང་དུས་བསམ་བློ་ནང་འདུ་ཤེས་དེ་ལས་ཁག་པོ་ཡིན་ཙང་། གཙོ་བོ་དེ་དེ་འདྲ་གི་བྱུང་ཤག་ད་བོད་མིའི་སྒྲིག་འཛུགས་ཟེར་ན་རེད། གཞུང་དང་མང་གི་མ་ཐུབ་ཡ་ཟེར་ན་དེ་རེད། ད་གང་དེ་དེ་ལ་ཕྱར་གྲུ་མཉམ་འདེགས་བྱེད་ཡ། དེ་གི་ད་གང་ལྟར་གཞུང་གི་ལངས་ཕྱོགས་ག་རེ་ཡིན་ན་མི་མང་གི་རྒྱབ་སྐྱོར་བྱས་ནས་མི་མང་གི་འགུལ་སྐྱོད་བྱས་མི་མང་གི་ལས་འགུལ་སྤེལ་དགོས་དུས་དེ་འདྲ་ལ་ཤུགས་ཆེན་པོ་ཅིག་འོ་དཔུང་འདེགས་བྱེད་ཀྱི་ཆེད་དུ་བཙུགས་རྒྱུ་ཅིག་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ཙང་ད་ད་ལྟ་2018ནས་ན་ང་ཚོས་ན་གཞོན་གྱི་ནང་ལ་བགྲོ་གླེང་བྱས་དང་གཏམ་བཤད་བྱས། ལྷག་པར་དུ་ང་ཚོ་2018ནས་ན་གཞོན་བསམ་བློའི་ཚོགས་འདུ་ལས་ཀྱི་ལོ་རྟག་པར་འཚོགས་ཀྱི་ཡོད་རེད། དེའི་ནང་ལ་མཐོ་རིམ་སློབ་གྲྭ་གི་ཕྲུ་གུ་རྐྱང་རྐྱང་55ནས་70བར་ང་ཚོ་སྐད་བཏང་། དེ་འདྲ་བྱས་ནས་སློབ་སྦྱོང་དང་ཟབ་སྦྱོང་མང་པོ་ཅིག་སྤྲད་ཡོད་རེད། ལགས་སོ། ད་གནད་འགག་ཆེ་ཤོས་དེ་ཚོགས་པ་དེ་གི་དམིགས་ཡུལ་དེ་གོ་རྟོགས་སྤེལ་ཡག་ཆེད་དུ། དབུ་མའི་ལམ་ཟེར་ན་ག་འདྲ་འདྲ་བོ་ཅིག་རེད་ཟེར་གོ་རྟོགས་སྤེལ་ཡག་ཆེད་དུ་རེད་འདུག་ཏན་ཏན་ཡུན་རིང་མང་ཚོགས་ནང་ལོགས་ལ་ཅིག་ཡང་མཁྱེན་རྒྱ་ཆུང་བ་དང་གི་མ་ཤེས་ཆབ་སྲིད་སྐོར་ཧ་མ་གོ་ནས་དེ་ཚོ་གི་མ་ཤེས་མཁན་དེ་འདྲ་ཏན་ཏན་ཡོད་རྒྱུ་རེད། དེ་བྱས་ཡོང་དུས་ཨ་ནི་ཁྱེད་རྣམ་པ་ཚོ་གི་གོ་རྟོགས་སྤེལ་སྟངས་དེ་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་འདི་སློབ་གྲྭ་ཁག་ལ་གོ་རྟོགས་དེ་སྤེལ་གྱི་ཡོད་རེད་པས། ཨ་ནི་ད་ལྟ་ཅིག་ཡང་ཅིག་མི་སེར་དཀྱུས་མ་ཁོ་རང་ཚོ་དེ་འདྲའི་བསྡད་དེ་ནས་རྒན་འཁོགས་དེ་འདྲའི་བསྡད་དེ་ནས་དེ་ཚོ་གི་རྒྱུན་ནས་ཁོ་ཚོ་གི་གནས་ཚད་དེ་རྒྱུན་ནས་མ་ཤེས་པའི་གི་དེ་འདྲའི་ཚོར་སྣང་ཅིག་ཡོང་གི་འདུག་ད་དབུ་མའི་ལམ་ཟེར་ན་ག་འདྲ་ཡིན་མི་ཤེས། ལགས་སོ་ལགས་སོ། ད་ང་ཚོ་ཡི་དབུ་མའི་ལམ་གྱི་སྲིད་བྱུས་དེ་གོ་རྟོགས་སྤེལ་ས་གི་ཁྱབ་ཁོངས་དེ་ད་དཔེ་ཁྱབ་ཆེན་པོ་བྱས། ད་འཛམ་བུ་གླིང་ལ་གཞིས་སྡོད་ཀྱི་བོད་པ་ཡོངས་རྫོགས་བྱས། དེའི་ནང་ནས་བོད་པ་གི་ད་ལྟ་ང་ཚོས་2018ནས་ང་ཚོགས་གཙོ་སྐབས་གཉིས་འགྲོ་བསྡད་ཀྱི་ཡོད་རེད། དེའི་སྐབས་ལ་གཙོ་བོ་དེ་ན་གཞོན། ན་གཞོན་དང་སློབ་གྲྭ་བ། མཐོ་རིམ་སློབ་གྲྭ་བ། དེ་ཚོའི་ནང་ལ་གཞི་རིམ་མི་མང་ཡང་འགྲོ་གི་ཡོད་རེད། ཆ་ཚང་ཅིག་ལ་ཡིན་པ་གང་ཞིག་ལ་གཙོ་བོ་དེ་ཤེས་ཡོན་པ་དང་ན་གཞོན་མཐོ་སློབ་ནང་ལ་ང་ཚོས་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ད་སྤྲད་སྟངས་ཀྱི་རིམ་པ་དེ་ཟབ་སྦྱོང་སྤྲད་ཡ། བགྲོ་གླེང་བྱེད་ཡ། དེ་ནས་དྲ་རྒྱའི་བརྒྱུད་ལམ་དངོས་སུ་འགྲོ་ཡ། དེ་ནས་རྩོམ་ཡིག་འགྲན་བསྡུར་བྱེད་ཡ། དེ་འདྲས་བྱས་ནས་ད་ན་ནིང་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་བརྗོད་གཞི་སྣ་ཚོགས་པ་ཅིག་གི་ཐོག་ལ་བརྗོད་གཞི་ལྔ་དྲུག་ཙམ་ང་རང་ཚོས་བཟོས། དེའི་ཐོག་ལ་དཔྱད་རྩོམ་གྱི་འགྲན་བསྡུར་བྱས་ནས་དཔྱད་དེབ་ཅིག་ད་ལྟ་དཔྱད་རྩོམ་གྱི་དེབ་ཆེན་པོ་ཅིག་ང་ཚོས་ཐོན་ཚར་རེད། དེ་འདྲས་བྱེད་དུས་ག་ནས་བརྒྱུད་རིམ་དེ་དེ་འདྲས་བྱེད་ཅིག་ཁྱབ་ཁོངས་དེ་འདྲས་བྱེད་ཅིག་དེ་ནང་བཞིན་གྱི་ད་ང་ཚོས་ནུབ་ཕྱོགས་པའི་ཨ་རི་གི་འགོ་ཁྲིད་འདྲ་བོ། ཁྱེད་རྣམ་པ་ཚོ་གི་ད་ལྟ་དབུ་མའི་ལམ་སྐོར་གོ་རྟོགས་ཅིག་སྤེལ་གྱི་ཡོད་རེད་བ། གོ་རྟོགས་སྤེལ་དུས་ག་འདྲ་འདྲ་བོ་ཅིག་ཐོག་ནས་སྤེལ་གྱི་ཡོད་རེད། ད་ད་ལྟ་ཅིག་ག་རེ་ག་རེ་དཔེར་ན་ཡིག་ཆ་འདྲ་བོ་ཅིག་ཁུངས་སྐྱེལ་ཟེར་ན་རེད། ཨ་ནི་གཏུགས་ནས་ཅིག་བཀའ་མོལ་གནང་ཡ་ཅིག་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད། བོད་ཀྱི་ལོ་རྒྱུས་སྐོར་ལ་གསུང་གི་ཡོད་རེད་པས། བཀའ་མོལ་ཁྱེད་རྣམ་པ་ཚོ་གི་ད་ལྟ་ཅིག་དབུ་མའི་ལམ་གྱི་གོ་རྟོགས་སྤེལ་བའི་སྐབས་སུ་བོད་ཀྱི་ལོ་རྒྱུས་ལ་ཤེས་རྟོགས་བྱེད་བྱས་ནས་དེ་སྐོར་ལ་བཀའ་མོལ་ག་གནང་གི་ཡོད་རེད་པས། ལའོ། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཟེར་དུས་ལོ་རྒྱུས་རང་ལ་ད་ང་ཚོ་དཔེ་ཆ་བཞག་ན་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་དེ་གཙང་མ་རེད་བ། དེ་ནང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གཙང་མ་ཡིན་པའི་གི་སྒྲོམ་གཞི་དང་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་མཐའ་གཅིག་དེ་དམ་བཅའ་དེ་གོ་རྟོགས་སྤེལ་སྐབས་སུ་འདི་གསུང་གི་ཡོད་རེད་པས། འདི་གི་ཐོག་ལ་སྐད་ཆ་བཤད་ཡ་དེ་ཡིན་པ་དེ་གཞིར་བཞག་གི་ལྟ་གྲུབ་ཀྱི་སྒྲོམ་གཞི་ཅིག་འགྲོ་གི་ཡོད་རེད། དེ་དང་མཉམ་དུ་གཙོ་བོ་དེ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཟེར་ན་དེ་ག་རེ་རེད། མཐའ་གཉིས་དེ་ག་རེ་རེད། དེ་ནང་བཞིན་དབུ་མའི་ལམ་གྱི་སྲིད་བྱུས་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལབ་དུས་དེ་ག་འདྲ་རེད། དགོས་ཡ་དེ་ག་རེ་རེད། ང་ཚོས་བྱ་ཡ་དེ་ག་རེ་རེད། དོན་དམ་པ་གི་ག་རེ་རེད། ཨོ་དེ་འདྲའི་ཅིག་རང་ཚོ་འགྲེལ་བཤད་མང་པོ་ཅིག་རྒྱག་གི་ཡོད་རེད། དེ་ནང་བཞིན་ད་དབུ་མའི་ལམ་གྱི་སྲིད་བྱུས་ཟེར་དུས་གཙོ་ཆེ་ཤོས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཏོན་བཞག་ཆོག་གི་དབུ་མའི་ལམ་གྱི་དེབ་ལྗང་ཁུ་ཅིག་ཡོད་རེད་བ། དེ་དང་དེབ་ཁ་ཤས་ཅིག་ཡོད་རེད། དེ་ཚོ་གཞིར་བཞག་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་རླབས་ཆེན་དགོངས་པ་དེ་ག་བ་ག་བ་སླེབས་ཀྱི་ཡོད་མེད་ད་ང་ཚོས་ཚང་མ་དེ་སྙོབ་ཐུབ་ཀྱི་མ་རེད་བ། ཡིན་ན་དགོངས་པ་དེ་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་ཡ་གི་རྒྱུ་མཚན་ཁོ་རང་བརྒྱུད་རིམ་ཅིག་ཡོད་རེད་བ། བྱས་ཙང་ཐོག་མའི་ཆ་ལ་ང་ཚོ་རང་བཙན་འཐབ་རྩོད་ལ་འགྲོ་ཡོད་རེད་བ། དེ་གི་བརྒྱུད་རིམ་དེ་ཤེས་ཀྱི་ཡོད། ང་འགྲོ་རྒྱུ་ན་ང་ཚོ་དེ་ཅིག་ཤེས། དེ་ནས་དེ་འདྲས་ནས་ཕར་དབུ་མའི་ལམ་གྱི་སྲིད་བྱུས་ལ་བསྒྱུར་དགོས་ཡ་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་ཅིག་ཡོད་རེད་བ། དེ་ཡི་གང་ཤེས་པ་ཅིག་ཤེས། དེ་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒྲོམ་གཞི་དེ་མ་བང་རིམ་ཅིག་དང་ངོ་སྤྲོད་དེ་འདྲས་ཅིག་བྱེད་ཀྱི་ཡོད། ལགས་སོ། ད་འདི་གནད་འགག་ཆེན་པོ་རེད་ཤག་ད་ལྟ་མི་མང་ལ་དེ་འདྲའི་གོ་རྟོགས་ཅིག་སྤེལ་བའི་སྐབས་སུ་ད་མི་མང་ཚོ་གི་ཁྱེད་རྣམ་པ་ཚོ་གི་ད་ཅིག་ལོ་རྒྱུས་ཐོག་ལ་ཅིག་བཤད་ཡོང་དུས་ཨ་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་ད་འདི་གི་གནས་བབ་ལ་ཅིག་འགྲུབ་ཐུབ་ཡ་དང་བྱེད་ཐུབ་ཡ་ག་རེ་ཡིན་མིན་སྐོར་ལ་ཁྱེད་རྣམ་པ་ཚོ་གི་དེ་བཀའ་མོལ་ཅིག་གནང་གི་ཡོད་ས་རེད། ད་འདི་རེད། ད་ཡིན་ནའི་དབུ་མའི་ལམ་གྱི་དམིགས་ཡུལ་གཙོ་བོ་འདི་ད་ཁོ་འགྲུབ་ཀྱི་རེད་བསམ་ས་གི་དེ་འདྲའི་གི་ཐོག་ནས་ཅིག་གསུང་གི་ཡོད་རེད་བ་ལ། ལགས། དཔེར་ན་དབུ་མའི་ལམ་གྱིས་ད་ང་ཚོའི་བོད་ཁུལ་གྱི་བདེན་མཐའ་གསལ་ཐུབ་ས་རེད་བསམ་ནས་དེ་ལ་ཡིད་ཆེས་བརྟན་པོ་ཅིག་བསྐྱེད་བྱས་ནས་དབུ་མའི་ལམ་གྱི་ད་ཅིག་ལས་འགུལ་ཁང་གི་དེ་འདྲ་ཕྱག་ལས་ཅིག་གནང་གི་ཡོད་རེད། ད་ཉེ་ལམ་རང་ད་ཅིག་རྒྱ་མི་གི་རྒྱ་ནག་གི་ཕྱི་འབྲེལ་མི་སྣ་དེ་འདྲའི་གི་བཀའ་མོལ་ཅིག་འདྲ་བྱུང་ཡོད་རེད་བ། དཔེར་ན་ཅིག་སྲིད་སྐྱོང་གིས་ད་ལྟ་ཅིག་གཞུང་འབྲེལ་མ་ཡིན་པའི་གི་ཐོག་ནས་ང་ཚོས་རྒྱ་ནག་དང་འབྲེལ་བ་ཅིག་ཡོད་ཟེར་དེ་འདྲའི་གི་གཏམ་ལས་འཕྲོས་པའི་གི་ཐོག་ནས་རྒྱ་ནག་རང་ནས་ཚུར་ལན་འདེབས་བྱས་འདུག་སྐབས་དེ་དུས་ད་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ད་ཅིག་ག་རེ་ཟེར་དགོས་རེད། བོད་འདི་ད་སྔོན་མ་ནས་ག་རེ་ཟེར་དགོས་རེད། རྒྱ་ནག་གི་ཁོངས་གཏོགས་རེད། ཨ་ནི་གྲོས་མོལ་བྱས་པ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་དང་ཁོང་གི་ད་སྐུ་འཁོར་གྱི་འགའ་ཤས་ཅིག་མ་གཏོགས་བོད་ཟེར་ཡ་གི་གནད་དོན་དེ་ཡོད་མ་རེད། རྒྱ་ནག་ནང་ཁུལ་གྱི་གནད་དོན་རེད་ཟེར་ཡ་གི་ད་ཅིག་ཁོང་ཚོ་གི་ཐ་ཚིག་འདྲ་པོ་ཅིག་བསྒྲགས་བྱས། དེ་མ་ཚད་ད་2008ལོ་ལ་རེད་པས། ད་ལྟ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་ཡ་ཡིག་ཆ་དེ་ཕུལ་གནང་ཚར་བ་ར། འདི་ལ་ད་རྒྱ་ནག་གི་ངོས་ནས་ཀྱི་ངོས་ལེན་བྱས་ཡོད་མ་རེད་བ། དེ་འདྲ་བྱས་ཡོང་དུས་ད་འདི་ལབ་དུས་ཅིག་རང་བཙན་ལ་ད་ཅིག་རེ་བ་ཡོད་མེད་དེ་ཚང་མ་གི་མངོན་གསལ་དོད་པོ་ཤེས་ཀྱི་མ་རེད། དེ་ནང་བཞིན་ཅིག་ད་དབུ་མའི་ལམ་ལ་ཅིག་རྒྱ་ནག་གི་ངོས་ནས་ཀྱི་ཡ་ལན་བྱེད་སྟངས་འདི་ལ་ཁྱེད་ཀྱི་ངོས་ནས་ཅིག་ལྟ་སྟངས་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ཡོད། ཅིག་ཡ་ལན་འདི་ལ་མ་ཡིན་པའི་ཐོག་ནས་ད་དུང་འགྲུབ་ཐུབ་ཡ་གི་དེ་འདྲའི་རེ་བ་འདྲ་པོ་གཟིགས་ཀྱི་འདུག་གས། ལགས་སོ་ལགས་སོ། ད་དེ་འདི་རེད་ཤག་ད་ང་ཚོ་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ར། ད་ང་རང་ཚོ་མི་མང་མཆོག་དམན་སུ་ཡིན་ན་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་དགོས་རེད། ག་འདྲས་ཟེར་ལབ་དུས་ད་རྒྱ་ནག་གིས་2010ལ་ང་ཚོ་དབུ་མའི་ལམ་གྱི་དགོས་འདུན་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡིག་ཆ་ཅིག་ཕུལ་ཚར་བ། དེ་ལ་ལན་ག་རེ་བརྒྱབ་རེད། ལན་ཅིག་ང་ཚོ་ལ་སྤྲད་ཡོད་རེད་བ། ལན་དེ་ག་རེ་སྤྲད་ཡོད་རེད་ཟེར་དུས། དེ་འདྲའི་གི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཆ་ཚང་དེ་ཡིག་ཐོག་ལ་སྤྲད་པ་ནང་བཞིན་གྱི་ཚུལ་དེ་ཆ་ཚང་དེ་ང་ཚོ་སྤྲད་ཐུབ་ས་མ་རེད། ལན་བརྒྱབ་ཡིན་ན། ད་ང་ཚོ་ཡང་གནས་ཚུལ་གཞན་པ་ཅིག་རེད། དེ་རྒྱ་ནག་གཞུང་གིས་རྒྱབ་ཐུབ་ཡོད་མ་རེད་བ། རྒྱ་ནག་ཚོ་དཔལ་འབྱོར་རེད། དམག་མི་རེད། དེ་ག་ཚོད་སྟོབས་ཤུགས་ཆེན་པོ་རེད་དེ། དབང་ཡོད་དང་ཧམ་པ་ཅིག་གི་ཐོག་ནས་མ་གཏོགས་ཁྲིམས་ལུགས་དང་གནས་ལུགས་ཀྱི་ཐོག་ནས་ང་ཚོ་ལན་གང་ཡང་རྒྱབ་ཐུབ་ཡོད་མ་རེད། ལན་ག་རེ་རྒྱབ་ཡོད་རེད་ལབ་དུས་དེ་ཁྱེད་རང་ཚོའི་དབུ་མའི་ལམ་དེ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལབ་དེ་ཏག་ཏག་རྫུན་མ་རེད་ཤག་རྒྱབ་ལྗོངས་ལ་ཕྱེད་རང་བཙན་དང་རྣམ་པ་འགྱུར་རེད་ར། ད་གང་ལྟར་རང་བཙན་གཙང་མ་ལ་འཐབ་རྩོད་བྱེད་ཀྱི་འདུག་ལབ་ནས་གཡོ་སྒྱུ་དང་ཧམ་པ་གི་སྐད་ཆ་ཅིག་བཤད་བཞག་ཡོད་རེད་བ། དེ་ལན་མ་རེད་པས་དེ། དེའི་ལན་དེ་ཁྲིམས་ལུགས་དང་གནས་ལུགས་ཀྱི་ཐོག་གི་ལན་ཅིག་ཆགས་ཀྱི་མ་རེད། དེ་འདྲ་ཡིན་ཙང་དེ་རྒྱ་ནག་གི་དབུ་མའི་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ཟུར་ཅིག་རེད་བསམ་གྱི་རེད་ང་ཡིན་ན། དེ་ཡིན་ཙང་དེའི་གནས་ལུགས་དང་ཁྲིམས་ལུགས་ཀྱི་ལན་ཅིག་མིན་ཙང་དེའི་ལན་དེ་ག་དུས་ན་ཁོ་ཏག་ཏག་བསྡད་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་ཉེ་ཆར་ལབ་ཡ་ལ་སོགས་པ་ད་དེ་རྒྱ་ནག་གི་རྒྱུན་ལྡན་ཅིག་རེད་བ། ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དང་ལྷག་པར་དུ་ཐའེ་ཝན་ཡང་ཁོང་ཚོས་བཤད་བསྡད་ཀྱི་ཡོད་རེད་བ། སྔོན་འགྲོའི་ཆ་རྐྱེན་དེ་ག་རེ་རེད། རྒྱལ་བ་རིན་པོ་ཆེས་བཀའ་མོལ་གནང་དགོས་ན་ཐའེ་ཝན་དང་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་འདི་ཁས་ལེན་ན་ང་ཚོས་སྐད་ཆ་བཤད་མཁན་ལ་འདི་དེ་རྒྱ་ནག་གི་སྤྱིར་བཏང་གི་སྔོན་མ་གི་སྲིད་བྱུས་ཀྱི་སྒྲོམ་གཞི་དང་རྒྱུན་ལྡན་གྱི་སྐད་ཆ་ཡང་བསྐྱར་ལངས་དགོས་རེད་བ། དེ་འདྲའི་ཆེད་དུ་སྐད་ཆའི་སྒྲོམ་གཞི་དང་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཡིག་ཆ་ཕུལ་ཡ་གི་ངོ་གདོང་ལ་ལྟ་ན་ང་ཚོ་རེ་བ་མེད་རྒྱུ་རེད་ཅིག་རེད། ད་ཡིན་ན་འདི་ངོ་གདོང་གཉིས་ཆ་ཁྲིམས་ལུགས་དང་གནས་ལུགས་ཀྱི་ལན་གང་ཡང་མི་འདུག་དེ་ཏན་ཏན་དུས་ཚོད་ཅིག་ལ་འགྱུར་བ་འགྲོ་གི་རེད་བསམ་ནས། ད་ང་འདྲ་བྱས་ན་བ་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་ལྟ་ན། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་རེད། རྒྱ་ནག་ཁོ་རང་ལ་འགྱུར་ལྡོག་བྱུང་འགྲོ་གི་རེད་བ། ད་ལྟ་ཁོ་རང་ཚོའི་ཚིག་སྐམ་པོ་གི་ལ་ན་འགྲིག་གི་ཡོད་ན་དེ་འདྲའི་གི་ཅིག་མཁྲེགས་པོ་ཅིག་བཤད་བསྡད་ར་མ་གཏོགས་རྒྱ་ནག་ཁོ་རང་གི་གཞུང་བརྟན་པོ་ཡིན་མེད་ག་གནས་སྟངས་མང་པོ་ཅིག་སླེབས་ཀྱི་ཡོད་དུས་འདི་ལ་ཏན་ཏན་ང་རང་ཚོས་ཤུགས་ཅིག་བརྒྱབ་པ་ཡིན་ན་སྔ་ཕྱི་མ་གཏོགས་འགྱུར་ལྡོག་འགྲོ་གི་རེད་བསམ། ད་ལྟ་ཉེ་ལམ་སྲིད་སྐྱོང་མཆོག་ད་ཕྱི་རྒྱལ་ཡུལ་གྲུ་ག་ས་ག་ལ་ཕེབས་པ་ཡིན་ན་སྔོན་མ་མེད་བསྡད་པའི་གི་གནས་ཚུལ་གཅིག་དེ་སྲིད་སྐྱོང་མཆོག་གིས་དེང་སང་ད་ཅིག་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་རེད་ཟེར་གི་དེ་སྐོར་ལ་སྒྲུབ་བྱེད་ཀྱི་ཐོག་ནས་དེབ་དེ་འདྲའི་བསྣམས་ནས་ཕེབས་ཀྱི་འདུག་ཨ་ནི་བཀའ་མོལ་དེ་གཞུང་དེ་ཡང་སེ་ཡང་སེ་ཅིག་གསུང་གི་འདུག་ལ། ད་གནད་དོན་དབྱེ་ཞིབ་པ་འགའ་ཤས་ཅིག་གིས་ཅིག་ལངས་ཕྱོགས་ལ་ཏོག་ཙམ་འགྱུར་བ་ཐེབས་འགྲོ་གི་ཡོད་པ་ཟེར་ན་རེད། ཨ་ནི་ཁོ་རང་ཚོ་གི་གནང་སྟངས་དེ་ཚོ་མ་འདྲ་བ་འདྲ་བོ་ཅིག་གནང་གི་འདུག་བསམ་ས་དེ་འདྲའི་གི་དགོངས་ཚུལ་དེ་འདྲ་འདུག་དེ་ཟེར་ཡོང་དུས་ཅིག་ད་དབུ་མའི་ལམ་ལས་འགུལ་ཁང་གི་ངོས་ནས་གི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། ཨ་ནི་ད་ལྟ་ཅིག་རྒྱ་ནག་གི་ཟེར་ཡ་དེ་གནའ་སྔ་མོ་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་གི་དེ་ལ་ངོས་ལེན་མེད་ཟེར། ད་ལྟ་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ད་ལྟ་དེ་ཁྲིམས་འཆར་དེ་ཚོ་ནང་ལ་འཁོད་བསྡད་ཡོད་རེད་བ་ལ། དེ་ཚོ་ཡང་ཅིག་དབུ་མའི་ལམ་གྱི་ངོས་ནས་ཀྱི་ཁྱེད་རྣམ་པ་ཚོ་གི་འགྲེལ་བཤད་རྒྱག་དགོས་ཡ་གི་གནད་འགག་འདྲ་བོ་གལ་གཟིགས་ཀྱི་ཡོད་ན་མེད་ན། ལགས་སོ་ལགས་སོ། ད་དེ་འདི་རེད། ད་འདི་བཀའ་ཤག་གི་ཚིག་བརྗོད་ཟེར་བ་རེད་བ། ཐབས་ཇུས་གསར་བ་ཅིག་རེད་མ་གཏོགས་དེ་གཞི་རྩའི་དབུ་མའི་ལམ་གྱི་རྩ་བའི་མཐའ་གཉིས་ཀྱི་ཕྱོགས་གཅིག་དེ་ད་ག་རང་ཆགས་བསྡད་པ་རེད་བ། ཁོ་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་སྤྱིར་བཏང་ནས་དབུ་མའི་ལམ་གྱི་མཐའ་གཅིག་གི་ནང་མཐའ་གཅིག་ཆགས་བསྡད་ཡོད་དུས་ད་འདིའི་བཀའ་ཤག་གི་ཚིག་གསར་བརྗོད་དང་སྲིད་ཇུས་གསར་བ་ཅིག་གི་ཐོག་ནས་མངོན་དུ་གྱུར་ནས་གསུང་གི་ཡོད་རེད་བ། དེ་རེད་མ་གཏོགས་སྤྱིར་བཏང་གི་གསར་བ་གང་ཡང་མ་རེད་དེ། དབུ་མའི་ལམ་གྱི་སྒྲོམ་གཞི་རང་གི་རྩ་བའི་དམ་བཅའ་དེ་དེ་ཕྱོགས་གཅིག་ཏུ་ཆགས་ཀྱི་ཡོད་དུས་དེ་ལ་ད་གང་ལྟར་ཚིག་བརྗོད་ད་ག་རང་གི་འགྲེལ་བཤད་རྒྱག་དགོས་ཡ་དང་དེ་ཁོ་གནད་འགག་ཅིག་རེད། ད་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དང་ད་ལྟ་རྒྱ་ནག་གི་སྤྱི་ཚོགས་ཀྱི་ང་ཚོ་དབང་སྒྱུར་བྱེད་ཡ་གི་བཙན་དབང་གཏང་རྒྱུ་གི་སྲིད་ཇུས་དེ་ཁས་ལེན་གྱི་མེད། ཁོ་གཉིས་མཐའ་གཉིས་རེད་བ། ཁོ་གཉིས་གཉིས་ཆ་ཅིག་སྒྲུབ་ཐུབ་ཡོང་དུས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ལྟ་འབུར་དུ་བཏོན་ནས་ཁྱད་ཆོས་མང་པོ་ཅིག་སྤེལ་དུས་གནད་འགག་མང་པོ་ལ་སླེབས་ནས་རིན་ཐང་དེ་ཆེ་རུ་འགྲོ་ཡ། དེ་ནང་བཞིན་རྒྱ་ནག་གཞུང་གིས་བསམ་བློ་བཏང་དགོས་ཀྱི་གནད་འགག་མང་པོ་ཅིག་དེ་བར་ལ་སླེབས་ཀྱི་རེད་བསམ་གྱི་འདུག། ད་ད་ལྟ་དབུ་མའི་ལམ་གྱི་ཁྱེད་ག་ས་ག་ལ་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་མི་ག་ཚོད་ཙམ་རེ་ཡོད་རེད། ད་ལྟ་ཤུགས་ཆེན་པོ་ཡོད་ས་རེད། དེ་བྱེད་དུས་ཁྱེད་རྣམ་པ་ཚོ་གི་གོ་རྟོགས་ད་མི་མང་ལ་གོ་རྟོགས་སྤེལ་ཡ། མི་མང་གཉིད་སད་ཡ་གི་དེ་འདྲའི་གི་ཤེས་བྱ་སྤྲོད་ཡ་དེ་གཅིག་མ་གཏོགས། ཐང་ལ་དོན་བྱས་ནས་ལས་འགུལ་སྤེལ་ཡ་གི་དེ་རིགས་དུ་ཡོད་མ་རེད་བ། དབུ་མའི་ལམ་གྱི་ཁ་ཕྱོགས་དེ་དཔེར་ན་ང་ཚོས་དབུ་མའི་ལམ་དགོས་ཟེར་ན་རྒྱ་མིའི་གཞུང་ཚབ་མདུན་ལ་ཕྱིན་འགྲོ་ཡ་འདྲ་པོ་དང་། ཨ་ནི་ང་ཚོ་ལ་དབུ་མའི་ལམ་དགོས་ཟེར་ཅིག་རྒྱ་ནག་གི་ཐད་ཀ་དེ་རྒྱལ་སྤྱིའི་ཐོག་ལ་རེད་ཅིག་དེ་འདྲའི་གི་ལས་འགུལ་འདྲ་པོ་གང་ཡོད་རེད་པས། ད་ཅིག་དཔེར་ན་སློབ་གྲྭ་ཁག་མང་ཚོགས་ལ་མར་ཕྱིན་བྱས་ནས་ང་ཚོ་ལ་དབུ་མའི་ལམ་འདི་འདྲ་འདི་འདྲ་རེད་ཟེར་ཡ་གི་གོ་རྟོགས་སྤེལ་ཡ་གི་ལས་འགུལ་དེ་ཁོ་ན་རེད་པས། ལགས་སོ། ད་དེ་རེད། ད་ལྟ་ད་ང་ཚོ་ཚོགས་མི་དབུ་མའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་མི་དེ་བསྡུ་གི་ཡོད་མ་རེད། ད་སྤྱི་ཡོངས་ཀྱི་དམངས་གཙོ་ཐོག་ནས་མི་མང་བརྒྱ་ཆ་80་བརྒལ་བ་ཅིག་གིས་མང་གཙོའི་བརྒྱུད་རིམ་མང་པོ་ཅིག་མང་གཙོའི་བརྒྱུད་རིམ་མི་འདྲ་གཉིས་བདུན་ཙམ་འགྲོ་འདུག་བ། དེ་བརྒྱུད་རིམ་ནང་ལ་ཐོབ་བསྡད་འདུག་ཁོ་ཚོགས་མི་དམིགས་བསལ་བསྡུ་གི་མེད། ལགས་སོ། ད་ཚོགས་པ་གཞན་པ་དང་དམིགས་བསལ་བ་ཅིག་ནས་སྤྱི་ཡོངས་རོགས་ཅིག་བྱས་ནས་ད་ང་ཚོ་ས་གནས་རྒྱུན་ལས་བདམས་ཀྱི་ཡོད་རེད། ད་ལྟ་ས་གནས་རྒྱུན་ལས་ང་ཚོ་ལ་རྩིས་སྤྲད་དུས་བདུན་ཡོད་རེད། ད་ལྟའི་ཆ་ལ་ང་ཚོ་30་ཡོད། ས་གནས་ཁག་30་ཡོད། དེ་ནང་ནས་ད་ཨ་རི་དང་ཁེ་ན་ཌ། ཨ་ནི་ཡུ་རོབ་ལ་རྒྱལ་ཁབ་དེ་འདྲ་ཧྥ་རན་སི་དང་སྦེལ་ཇམ། སུད་སི་དང་ང་ཚོ་བོད་རིགས་མང་པོ་ཡིན་ཙང་དེ་ཚོའི་ནང་ལ་ཡོད། དེ་ནི་ས་གནས་ཁག་30་ཐམ་པ་ཡོད། དེ་ཡིན་ཙང་ད་དེ་དྲི་བ་དེ་ད་ག་རེ་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དེ་འདྲའི་དྲི་བ་མང་པོ་སླེབས་ཀྱི་འདུག་སྟེ་ལས་འགུལ་སྤེལ་ཡ་ཡོད་རེད། ད་ང་ཚོའི་ངོས་ནས་ད་ལྟ་བར་དུ་མངོན་སུམ་དུ་དེ་འདྲའི་གི་ཅིག་ད་དགག་བྱ་དགོས་པ་ཟེར་ན་ཁོར་ཡུག་ཟེར་ན་རེད། དེ་འདྲའི་འགྲོ་མེད་སྐད་འབོད་བྱས་ནས་ལོག་ར་ཁྲོམ་ལ་མ་གཏོགས་ཁྲོམ་གཞུང་ལ་འགྲོ་ནས་སྐད་འབོད་བྱེད་ཡ་གི་རིགས་ཅིག་དེ་འདྲའི་ཡོང་གི་འདུག་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནང་ལ་འགྲོ་ན་ཁྲོམ་གཞུང་ལ་འགྲོ་ནས་ན་གཞོན་དང་དེ་འདྲ་སྐད་འབོད་བྱེད་ཡ་ཡོད་མ་རེད་པ་ལན་དེ་ཡོད་རེད། དེ་ཡིན་བཤད་ཆོག་གི་རེད་བ། འཚེ་བ་མེད་པའི་ལྟ་གྲུབ་རྒྱབ་ལྗོངས་རེད། དེ་འདྲའི་གནང་བ་བྱུང་ཡོད་རེད་པས་ད་ལྟ་བར་དུ། ད་ལྟ་བར་དུ་ཕལ་ཆེར་བྱུང་ཡོད་ས་མ་རེད། མ་གཏོགས་དེ་ཆོག་གི་རེད་ཟེར་ནས་ཆོག་གི་རེད་ཟེར་ནས་ངས་བཤད་ཀྱི་ཡོད་རེད་བ། གང་ཡིན་ཟེར་ན་ད་དབུ་མའི་ལམ་གྱི་རྩ་དོན་དེ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་ཡ་དེ་དོན་ཚན་བདུན་ཡོད་རེད་བ། ང་རང་དུ་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ལེགས་བྱང་ས་ཁྱོན་ཁོར་ཡུག་ཟེར་ནས་ད་དེ་ཚོ་རེ་རེ་ནས་ང་རང་ཚོ་བོད་པ་ཚང་མ་ལ་ཐོབ་ཐང་དེ་དགོས་ཀྱི་ཡོད། ཐོབ་ཐང་ད་ལྟ་གཅིག་ཡང་ཡོད་མ་རེད་བ། དེ་ཆ་ཚང་དེ་ང་ཚོ་མི་མང་ལ་ཐོབ་ཐང་དགོས་ཀྱི་ཡོད། དེ་ནང་བཞིན་གྱི་འཕེལ་རྒྱས་བཏང་ཡག་གི་རང་དབང་དེ་ཆ་ཚང་དགོས་ཀྱི་ཡོད་ལ། དེ་རེ་རེ་ནས་ཚིག་སྦྱོར་གྱི་ཐོག་ནས་འཚེ་བ་མེད་པའི་ལུས་ངག་གི་ཐོག་ནས་སྐད་འབོད་བྱས་དང་འགྲོ་ཡ་ལ་སོགས་པ་དེ་ཆོག་གི་རེད་ལ་ག་དུས་ཡིན་ན་དེ་ཡོད་ཡོད་པ། ད་འགའ་ཤས་ཀྱིས་འདི་གསུང་གི་འདུག་བོད་པ་ནང་ཁུལ་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་བསྡད་པ་ད་འདི་གནད་འགག་ཅིག་ཡིན་རྒྱུ་རེད། ད་གནད་འགག་གལ་ཆེ་ཡ་དེ་དབུ་མའི་ལམ་འགྲོ་ཡ་གི་ཐོག་ལ་དངོས་གནས་ཁ་ཡོད་ལག་ཡོད་ག་རེ་གནང་ཡ་འདུག་འདི་གནང་དགོས་རེད་ཟེར་ག་ཅིག་བཀའ་མོལ་བྱུང་གི་འདུག་བ། འདི་ལ་ཁྱེད་ཀྱིས་གཟིགས་ཚུལ་འདྲ་པོ་ཅིག་ག་འདྲ་འདུག་དཔེར་ན་ད་དངོས་གནས་རང་དེ་ཐོབ་པ་ཡིན་ནའི་ཐོབ་ས་དེ་རྒྱ་ནག་ནས་ཐོབ་དགོས་ཀྱི་རེད་བ་ལ། དབུ་མའི་ལམ་དེ་རྒྱ་ནག་མཉམ་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་བསྡད་ཀྱི་གསུང་གི་ཡོད་རེད། དེ་འདྲ་བྱས་ཡོང་དུས་དེ་འདྲའི་གི་ཆ་ནས་དབུ་མའི་ལམ་གྱི་ཐོག་ནས་ནུས་པ་བཏོན་ཐུབ་ཡ་ག་རེ་འདུག་ལས་འགུལ་ཚོགས་པ་གི་ངོས་ནས། ལའོ། ད་དེ་རེད། ད་ལྟ་དབུ་མའི་ལམ་ལས་འགུལ་ཚོགས་པའི་གཞུང་གིས་སྤྱིར་བཏང་རྒྱ་ནག་ལ་ཐད་ཀར་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་འབྲེལ་བ་ཅིག་བྱུང་གི་ཡོད་ན་ང་རང་ཚོ་སྒྲིག་འཛུགས་འདི་གིས་ད་ཆེད་ལས་ཀ་ཆ་ཚང་ཅིག་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆ་ཚང་དེ་རེད། ཐད་ཀར་རྒྱ་ནག་ལ་སྙོབ་དང་མ་སྙོབ་ཀྱི་ད་ཁོ་ཁོར་ཡུག་དེ་ང་ཚོ་ཧ་གོ་གི་རེད་བ། བྱས་ཙང་དེ་ཡིན་དུས། གཞི་རྩའི་མི་མང་ནང་ལ་གོ་རྟོགས་སྤེལ་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། གང་ཡིན་ཟེར་ན་ང་ཚོས་ག་རེ་ཡིན་ན། ག་རེ་གི་ཐོག་ལ་ན་འཐབ་རྩོད་བྱེད་ཀྱི་ན་དེ་གི་བརྒྱུད་རིམ་དང་གནས་བབ་དང་དེ་མི་མང་གི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ། མང་གཙོའི་ཐོག་ནས་སྐད་ཆ་བཤད་ན་ཤེས་དགོས་འདུག་ལ། སོ་སོ་ལ་དེ་འདྲའི་གི་འདུ་ཤེས་དང་ལར་རྒྱ་ལས་ཡ་ལ་ཕ་གི་དེ་ངོ་ཤེས་དགོས་འདུག་བ། མི་གཅིག་ལ་གྲོགས་པོ་ཅིག་བསྒྲིགས་ན་མི་དེ་ག་ཚོད་ཡག་པོ་ཤེས་ན་གྲོགས་པོ་ཡག་རུ་འགྲོ་གི་འདུག་བ། དེ་ནང་བཞིན་ཕ་གི་དེ་ཤེས་དགོས་ཀྱི་འདུག་དེ་གལ་ཆེ་ཤོས་ཅིག་དེ་ནས་དེ་ནང་བཞིན་གྱི་རྒྱ་ནག་ལ་ད་གཞུང་ལ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གིས་སྙོབ་ཀྱི་ཡོད་མ་རེད་ལ། ད་ལྟ་སྙོབ་ཡག་གི་དུས་ཚོད་ལེགས་མ། སྙོབ་ཡག་གི་དུས་ཚོད་དང་སྙོབ་ཡག་གི་དུས་ཚོད་དེ་འདྲའི་ཤར་སྲིད་ཀྱི་རེད་བ། དེ་དུས་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་ཡིན་ན་ཐབས་ཤེས་བྱེད་ཀྱི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་སུ་གང་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་ཚོའི་ངོས་ནས་ཐབས་ཤེས་དེ་འདྲ་བྱེད་ཀྱི་ཡོད། ད་རྒྱ་ནག་རྒྱ་མིའི་མི་རིགས་དང་མི་མང་དེ་ནང་བཞིན་ཤེས་ཡོན་པ། ཨ་ནི་སློབ་དཔོན་ཆེན་མོ་དེ་འདྲས་ང་ཚོས་གང་ཐུབ་ཐུབ་ཀྱི་མང་པོ་ཅིག་ཡོང་གི་མི་འདུག་སྟེ། ད་ལྟ་བར་དུ་གང་སྙོབ་པ་དེ་དེ་འདྲས་ཅིག་ང་ཚོས་འབྲེལ་བ་བྱེད་ཡ་དང་ང་ཚོས་ཅིག་གཏམ་བཤད་བྱེད་ནས་སྐད་བཏང་ཡ་ལ་སོགས་པ། རྒྱ་རིགས་ཀྱི་སློབ་ཁྲིད་འདི་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་དམིགས་ཡུལ་རེ་མང་པོ་ཡོད་རེད་ལ། སྙོབ་ཡ་དེ་ད་ལྟ་ཏོག་ཙམ་བྱེད་དགོས་རེད། ད་ད་ལྟ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་རང་བཙན་གྱི་ཅིག་ལངས་ཕྱོགས་ཡིན་ཟེར་ཟིན་བསྡད་མཁན་དེ་འདྲས་ཡོད་རེད་བ་ལ། ཚོགས་པ་དེ་བྱས་དབུ་མའི་ལམ་དེ་འདྲ་ཟེར་ཡོང་དུས་ཁྱེད་ཀྱིས་ཅིག་ཆབ་སྲིད་ཀྱི་ལྟ་བ་ཟིན་བསྡད་མཁན་དེ་འདྲས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཆིག་སྒྲིལ་དང་ནུས་པ་གི་ཐོག་ལ་ཡང་ཅིག་ཉམས་དམས་སུ་གཏོང་ཡ་གི་དེ་འདྲས་ཀྱི་ཉེན་ཁ་འདྲ་བོ་གང་གཟིགས་ཀྱི་ཡོད་ན་མེད་ན། ལགས་སོ། དེ་ཉེན་ཁ་དེ་ཕྲན་བུ་ཅིག་ཡོད་པ་བྱས། ང་རང་གི་ཚོར་སྣང་བྱས་ན་ད་སྔོན་མ་ཡིན་ན་གང་ལ་གང་འཚམ་དེ་འདྲའི་རིགས་ཅིག་ཏོག་ཙམ་མང་པོ་འདྲ་ཅིག་མཐོང་གི་ཡོད། ད་ད་ལྟ་སོ་སོ་ཡིན་ན་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་ལ་ད་དབུ་མའི་ལམ་གྱི་ད་གནས་སྐབས་ཅིག་ལ་མཐོ་ཤོས་ཡིན་པའི་སྐད་ཆ་བྱས། ད་རང་བཙན་འཐབ་རྩོད་བྱེད་ཡ་ལ་རང་བཙན་སློབ་ཕྲུག་ཚོགས་པ་དང་གཞོན་ནུ་རེད། དེ་འདྲའི་གི་འགོ་ཁྲིད་དང་རྡ་རམ་ས་ལ་དེ་ནས་ང་ཚོ་ཚང་མ་ སྤྱི་ཡོངས་ཀྱི་ནམ་རྒྱུན་སྐད་ཆ་བཤད་ཡ་དང་མཛད་སྒོ་ལ་འགྲོ་ཡ་དང་བཀའ་མོལ་གནང་ཡ་གི་དཔེ་མི་སྲིད་ཀྱི་འཆམ་པོ་བྱས། དེ་ནང་བཞིན་གྱི་ང་སྒེར་ མཉམ་རུབ་ཀྱི་ལས་དོན་དེ་སྤེལ་ཐུབ་ཀྱི་ཡོད་མ་རེད་བ། ད་མཉམ་རུབ་ཀྱི་ལས་དོན་ཟེར་དུས་ད་ང་ཚོའི་རིག་གཞུང་དང་སྐད་ཡིག་གི་ཐོག་ལ་མཉམ་རུབ་ཀྱི་ལས་དོན་སྤེལ་ཡ་མང་པོ་ཐབས་ཤེས་བྱས་ཡོད་དེ། ད་ལྟ་དམིགས་བསལ་བྱུང་མ་སོང་། དེ་ཡང་བར་ཆད་དེ་འདྲ་གང་ཡང་མ་རེད། ད་དམིགས་ཡུལ་རང་གི་ཐོག་ལ་དམིགས་ཡུལ་ལོགས་ཀ་ཆགས་རེད་བ། ད་རང་བཙན་འཐབ་རྩོད་ཟེར་དུས་ལོ་རྒྱུས་ཀྱི་ཐོབ་ཐང་དེ་ལ་འཐབ་རྩོད་བྱེད་ཀྱི་ཡིན་ཟེར་བ་རེད། དབུ་མའི་ལམ་གྱི་སྲིད་བྱུས་ལབ་དུས་རྡོག་རྡོག་བྱས་ན་ལོ་རྒྱུས་ཀྱི་ཐོབ་ཐང་དེ་རེད། ཡིན་ན་ལོ་རྒྱུས་ཀྱི་ཐོབ་ཐང་དེ་འཐབ་རྩོད་བྱེད་མ་དགོས་པ་བྱས་ནས་མ་འོངས་པའི་ད་གོ་ལ་གཅིག་གྱུར་དང་འཛམ་གླིང་ཞི་བདེ་མང་པོ་ཅིག་ལ་ཁ་ཕྱོགས་ནས་ད་ཅིག་འདི་འདྲའི་ཅིག་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་འཐབ་རྩོད་ཅིག་ལ་ཁོ་གཉིས་མཉམ་དུ་འགྲོ་ཡ་གང་ཡང་ཡོད་མ་རེད་བ། ཡིན་ན་ཡང་འདི་ལ་འགལ་ཟླ་ཤུགས་ཆེན་པོ་ཅིག་རྩ་ནས་ངས་མཐོང་གི་མེད། གང་ཡིན་ཟེར་ན། ང་རང་འདི་བསམ་གི་ཡོད་ལ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ཁོ་རང་བཙན་འཐབ་རྩོད་པ་ནར་མ་ཟེར་བ་ར་ཡང་དག་པའི་རང་བཙན་འཐབ་རྩོད་པ་གི་ལ་རྒྱ་ཅན་ཅིག་ཡིན་ན་དེ་གི་འགལ་ཟླ་དེ་ཁོ་གི་བསམ་བློ་ནང་ཡོང་གི་མ་རེད་བསམ་གི་རེད། དེ་ནང་བཞིན་གྱི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཡང་དངོས་གནས་ཀྱི་ཁོ་རང་གོ་རྟོགས་ཡོད་པ་ལ་རྒྱ་ཡོད་པ་དེ་འདྲའི་གི་དེ་འདྲའི་འགྲོ་མཁན་ཅིག་ཡིན་ན་ཁོ་གཉིས་ལ་འགལ་ཟླ་གང་ཡང་ཡོད་མ་རེད། སྲིད་བྱུས་ངོ་གདོང་ལོགས་ཀ་རེད་དེ་མི་རིགས་ཀྱི་ཕུགས་འདུན། བོད་མི་ས་ཡ་དྲུག་གི་མདུན་ལམ་དེ་བྱེད་དུས་འགལ་ཟླ་གང་ཡང་མ་རེད། ད་ཡིན་ན་སྐམ་ཚོར་བ་རེད་ཟེར་རེད་ཟེར་ལས་ནི་ཡོང་གི་ཡོད་རེད། ད་སྐམ་ཚོར་ན་སྐམ་ཚོར་བ་རང་རེད། ཁོ་ད་ལྟ་ཉུང་རུ་འགྲོ་གི་འདུག་ག་ལེ་ག་ལེ་ཁོ་ཡག་པོ་ཆགས་ཀྱི་རེད་བསམ་གི་འདུག་ད་ཅི་གནད་དོན་ཤེས་པ་དེ་ཚོ་གོ་བལྟས་པ་ཡིན་ན་ཅི་རྒྱ་ནག་གཞུང་གི་ངོས་ནས་ཀྱི་རང་བཙན་ཡིན་ན་ཡང་རེད། དབུ་མའི་ལམ་ཡིན་པ་ན་རེད། དབྱེ་བ་ཅི་ཡང་མི་འདུག་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་ཅི་རྡོག་རྡོག་འདྲ་པོ་ཅིག་ལ་ཕར་མིང་འདྲ་པོ་ཅིག་བཏགས་བཞག་ནས་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་པ་ཟེར་ན་ཏཱ་ལའི་བླ་མ་གི་ད་ག་རེ་ཟེར་དགོས་རེད་ཟེར། ཁོ་རང་ཚོ་མིང་ཅིག་མཚན་ཤས་ཀྱི་ཐོག་ནས་མིང་ཅིག་ལབ་སྟངས་ཅིག་ཡོད་ཨ། འོ་དེ་འདྲའི་གི་ཤོག་ཁག་ཟེར་ཡ་ཅིག་ལབ་བཞག་ཡ་མ་གཏོགས་འདི་འདི་རེད་འདི་འདི་མ་རེད་ཟེར་ཡ་གི་དེ་འདྲའི་གི་ཕལ་ཆེར་ཡོད་མ་རེད་ཟེར་ཡ་གི་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་ད་ཅིག་དབུ་མའི་ལམ་དེ་ཤུགས་ཆེན་པོ་དེ་འདྲ་ཅིག་ལབ་ཡོང་དུས་ཏན་ཏན་རེད། འདི་གི་ཏོག་འདི་གི་དགེ་ཕན་ཡོད་རེད། འདི་འགྲུབ་པ་ཡིན་ན་བོད་པ་མང་པོ་ཅིག་དེ་མ་དགའ་བའི་རྩ་བ་ནས་ཡོད་ཀྱི་མ་རེད། ད་ཡིན་ན་ཡང་ད་འདི་འདི་འགྲུབ་ཡོད་མ་རེད། དེ་མ་འགྲུབ་པའི་སྒང་ལ་ཡང་བོད་པ་ནང་ཁུལ་ལ་བོད་པ་དབུ་མའི་ལམ་ལ་རྒྱབ་སྐྱོར་ཡིན་ཟེར་ནི་འགའ་ཤས་ཅིག་གིས་དཔེར་ན་རྒྱ་མི་གི་རྒྱལ་དར་འཁྱེར་ནི་དེ་འདྲ་བྱུང་ཡོད་རེད་བ། ཅིག་ཁྱེད་ཀྱིས་ཕར་ཧ་གོ་རེད་བ་ལ། ཨ་ནི་དེ་དབུ་མའི་ལམ་ངོས་ནས་ཀྱི་འགྲིག་གི་རེད་བསམ་ས་གི་ཅིག་དགོངས་ཚུལ་ཡོད་རེད་པས། ག་འདྲ་རེད། རྒྱབ་སྐྱོར་ཡོད་རེད་པས། ག་འདྲ་རེད། ཨ་ནི་འགའ་ཤས་ཅིག་གིས་དེ་འདྲ་ལབ་དུས་ད་རྒྱ་ནག་མཉམ་དུ་ཕར་བསྡད་ནས་འགྲིག་གི་མི་འདུག་ཟེར་ནས་དཔེར་ན་འགྲིག་གི་ཡོད་ས་རེད་ཟེར་ནས་ཨོ་སི་ཀྲུ་ལི་ཡའི་ནང་ལོགས་ལ་ད་ལྟ་ཅིག་ཚོགས་པ་དེ་འདྲ་འདུག་བ་ལ། རྒྱ་མི་དང་མཉམ་དུ་ལ་ལག་འབྲེལ་བྱེད་ཡ་གི་དེ་ད་ཅིག་དབུ་མའི་ལམ་གི་ཐོག་ནས་ཡིན་ན་མིན་ན་གང་ཞིག་དེ་ད་ག་འདྲ་དེ་འདྲའི་རིགས་ལ་ཡང་ཅིག་དབུ་མའི་ལམ་གི་ངོས་ནས་གི་ཅིག་ལངས་ཕྱོགས་ཟིན་སྟངས་དེ་ག་འདྲ་འདྲ་བོ་ཡིན་ན། རེད་རེད་རེད། ད་དབུ་མའི་ལམ་གི་ཐོག་ནས་ཟེར་ན་ད་གང་ལྟར་དབུ་མའི་ལམ་གྱི་སྒྲོམ་གཞི་དེ་ལམ་སྟོན་དེ་རྒྱལ་བ་རིན་པོ་ཆེ་གནང་གི་ཡོད་རེད་བ། དེ་ལ་དུ་དབུ་མའི་ལམ་གྱི་སྒྲོམ་གཞི་དེ་ག་འདྲ་རེད། དོན་དག་དེ་ག་འདྲ་རེད་ཟེར་ནས་དེའི་ཐོག་ནས་ལྟ་ཡོང་དུས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རང་དབང་མ་ཐོབ་ཀྱི་བར་དུ་དེའི་གཞིས་བྱེས་མཉམ་འཛོམས་དང་རང་དབང་ཁོ་ཚད་གཞི་ཅིག་འདུག་ད་གིན་ཞུ་བ་ནང་བཞིན་དོན་ཚན་བདུན་ཡོད་རེད། དེ་གི་ཐོབ་ཐང་ཆ་ཚང་ཅིག་རག་དགོས་ཡ་དང་འཛིན་སྐྱོང་གི་ཐོག་ནས་ཡང་ཡོད་རེད་བ། དེ་ཆ་ཚང་ཅིག་རག་ན་འགྲོ་གི་ཡིན་ཟེར་གོ་རེད། རྒྱ་ནག་མཉམ་དུ་བསྡད་ཀྱི་ཡིན་ཟེར་བ་མ་གཏོགས་ད་ལྟ་ང་ཚོ་མཉམ་དུ་བསྡད་ཀྱི་ཡིན། ད་ལྟ་མཉམ་དུ་ཡོང་གི་ཡིན་ལབ་དགོས་མ་རེད་བ། རྒྱ་ནག་གིས་ད་ལྟ་ང་ཚོ་བཙན་དབང་བྱས་པའི་སྲིད་བྱུས་དེ་ང་ཚོ་ཁས་ལེན་དགོས་མ་རེད་བ། ད་ལྟ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དང་ང་རང་ཚོ་སྐད་ཡིག་སྦྱོང་ཡག་གི་གོ་སྐབས་མེད་ལ་སོགས། ད་ལྟ་གང་ལྟར་རྒྱ་མི་གི་དབང་སྒྱུར་གྱི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ནམ་ཡང་ཁས་ལེན་དགོས་མ་རེད་བ། དེ་འདྲ་ཡིན་ཙང་ངས་འདུག་སེ་ལྟ་ཡོང་དུས་ངས་ཡིན་ད་ལྟ་གོ་རྒྱུ་རེད་མ་གཏོགས་ང་ཚོའི་སྐབས་ལ་དེ་འདྲ་བྱུང་ཡོད་མ་རེད། ད་ཡིན་ན་རྒྱ་མིའི་རྒྱལ་དར་དང་བོད་ཀྱི་རྒྱལ་དར་མཉམ་དུ་ཤར་ཡ་ལ་སོགས་པ་གང་ལྟར་འདི་འདྲའི་གི་ལས་འགུལ་སྤེལ་ཡ་ཡིན་ན་རེད། སྐད་ཆ་ཡིན་ན་རེད། རྙོག་དྲ་མང་པོ་ཅིག་ད་ལྟ་དུས་ཚོད་ལ་མ་དགོས་ཡ་རེད་དེ། མ་དགོས་ཡ་རེད་མ་གཏོགས་ནང་ལོགས་ཕྲན་བུ་ཕྲན་བུ་འགོ་ཚུགས་མ་ཚུགས་ཀྱི་འཁྲུག་ཡ་ཅིག་ཡོང་གི་རེད་མ་གཏོགས་རྩ་དོན་ཐོག་ལ་རྩ་བ་ཉིད་ནས་གནད་འགག་མི་འདུག་དེ་འདྲ་ཡིན་ཙང་རྒྱ་མིའི་རྒྱལ་དར་མཉམ་དུ་འཁུར་ཡ་ལ་སོགས་པ་ཏན་ཏན་འགྲིག་གི་ཡོད་མ་རེད་ལ། འཁུར་དགོས་ཡ་གི་རྒྱུ་མཚན་གཞན་མཐོང་གི་མི་འདུག་ལགས་སོ། ད་ལྟ་ཨ་མི་རི་ཀ་གི་ཉེ་ལམ་རང་གྲོས་འཆར་དེ་ནང་ལ་གནད་འགག་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་དེ་རེད་བ། མ་འོངས་ཡང་སྲིད་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་རང་ཉིད་དང་ཨ་ནི་ད་ལྟ་ཅིག་ནང་ཆོས་ཀྱི་རྗེས་འཇུག་པ་དེ་ཚོ་ལ་མ་གཏོགས་རྒྱ་ནག་གཞུང་ལ་རྩ་བ་ནས་ཀྱི་དེ་འདྲའི་ཐོབ་ཐང་མེད་ཟེར་ནས་འདི་གསལ་པོ་ཞེ་པོ་ཅིག་གསུངས་གནང་འདུག་ལ། ད་ཅིག་གལ་སྲིད་དབུ་མའི་ལམ་དེ་ག་རེ་ལབ་དགོས། བོད་རིགས་ཡོངས་ལ་མི་འདོད་སུས་རང་སྲིད་རང་སྐྱོང་ཟེར་ཏེ་རྒྱ་ནག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞི་འོག་ལ་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ལབ་དུས་ཡང་ཅིག་ཡང་སྲིད་འདི་ང་ཚོས་བྱེད་ཀྱི་ཡིན། ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཐེ་ཇུས་རྩ་བ་ནས་ནི་མེད་ཟེར་ཡ་འདི་གི་ཡང་ཅིག་དབུ་མའི་ལམ་གྱི་སྒྲོམ་གཞི་གི་ཅིག་སྨྲ་བརྗོད་གསུང་སྟངས་འདི་དང་ཡང་ཅིག་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་ཡོད་ན་མེད་ན་ཅིག་འདི་ལ་གཟིགས་ཚུལ་ག་འདྲ་འདུག་ཨ་ལེ་ལགས་སོ་ལགས་སོ། དེ་ཏག་ཏག་བསྡད་ཀྱི་ཡོད་རེད་བ། ད་ད་གིན་གོང་ནས་ཞུ་བ་ནང་བཞིན་རེད། ང་ཚོ་ཆོས་དང་རིག་གཞུང་ལབ་དུས། ཆོས་ལུགས་ཀྱི་ཐོག་ནས་ཐོབ་ཐང་དང་འཕེལ་རྒྱས་བཏང་ཡ་དང་རང་དབང་དང་ང་རང་ཚོ་ལམ་དང་ལུགས་སྲོལ་དང་སྒྲོམ་གཞི་ག་རེ་ནས་ཡོངས་རྫོགས་ང་རང་ཚོ་ལ་དགོས་ལབ་ཚར་བ། ཆོས་དང་རིག་གཞུང་ཟེར་ནས་ཐོབ་ཐང་མ་བང་སྒྲིག་ཡོང་དུས་ད་ག་རང་རེད། ཡང་སྲིད་ངོས་འཛིན་བྱས་ཡ་དང་དེ་ཚོ་ཆ་ཚང་གི་ཆོས་ལུགས་ཀྱི་སྐད་ཆ་རེད་བ། དེ་ཡིན་ཙང་དེ་ཡོངས་སུ་རྫོགས་པ་རང་དབང་ཆ་ཚང་ང་རང་ཚོ་བདག་གཅེས་བྱེད་ཡ་དང་འཕེལ་རྒྱས་བཏང་ཡ་དེ་རང་དབང་ཆ་ཚང་གི་དབུ་མའི་ལམ་གྱི་སྲིད་བྱུས་དོན་ཚན་བདུན་དེ་རག་ཚར་དུས་ང་རང་ཚོ་ལ་ཡོད་པ་རེད། ལགས་འོང་། ལགས་སོ། ད་དབུ་མའི་ལམ་ཁྱེད་རྣམ་པ་ཚོ་གི་ལས་འགུལ་ཚོགས་པ་དེ་གཙོ་བོ་གཞུང་གི་ལངས་ཕྱོགས་དེ་ག་འདྲ་ཡིན་མིན་དེ་ལས་ཅིག་སྤྲོས་པའི་ཐོག་ནས་ཐོས་པ་དེ་འདྲ་གང་ཡང་ཡོད་མ་རེད་བ་ལ། ཅིག་ཕལ་ཆེར་འགྲེལ་བཤད་རྒྱག་ཡ་ཡོད་ཀྱི་མ་རེད། ད་ད་ལྟ་ ཁྱེད་ཀྱིས་གསུངས་ན་བོད་རིགས་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡིག་ཆ་ཕུལ་བ་དེ་ལ་ཚུར་ལན་ཏག་ཏག་སླེབས་ཡོད་མ་རེད་ཟེར་གྱི་ཡོད། ད་གལ་སྲིད་འདི་ལན་རྩ་བ་ནས་མ་སླེབས་པ་ཡིན་ན་ད་དབུ་མའི་ལམ་གྱི་ཡང་ད་དུང་འདི་ལ་ཡང་ཅིག་ཏོག་ཙམ་ཅིག་གོ་བ་ལོག་གཞན་པ་ལེན་ཡ་ཡིན་ན་རེད། དེ་ལས་མར་ཏོག་ཙམ་ཅིག་མར་ཆུང་རུ་བཏང་ཡ་ཡིན་ན་རེད། རྒྱ་ནག་གི་ཚུར་འགུག་ཐབས་ཀྱི་ཆེད་དུ་རྒྱ་ནག་གི་ཚུར་ཡ་ལན་བྱེད་ཐབས་ཀྱི་ཆེད་དུ་དེ་འདྲའི་ཐོག་ལ་ཁྱེད་ཀྱིས་ཡང་ཅིག་ཡིད་ཆེས་འདྲ་བོ་ཅིག་གང་གནང་གི་ཡོད་ན་མེད་ན། དཔེར་ན་ཉེ་ཆར་ཨ་རི་གི་ཁྲིམས་འཆར་འདི་ནང་ལོགས་ལ་ག་རེ་གསུངས་རེད། བོད་པ་ཀན་སུའུ་ལ་ཡོད་པ་ཡིན་ནའི་རེད། ཆིང་ཧའེ་ལ་ཡོད་པ་ཡིན་ནའི་རེད། སི་ཁྲོན་ལ་ཡོད་པ་ཡིན་ནའི་ད་ཅིག་བོད་རང་སྐྱོང་ལྗོངས་གཅིག་པུ་མ་ཡིན་པ་གཞན་པ་ཚང་མ་གི་བོད་ཟེར་ཡ་དེ་ཁོང་ཚོ་ལ་ཁྱབ་ཀྱི་ཡོད་ཟེར་ཡ་གི་དེ་ཤུགས་ཆེན་པོ་ཞེ་པོ་ཅིག་ལ་རེད་འདོད། དེ་དབུ་མའི་ལམ་ནང་ཚུད་བསྡད་ཡོད་རེད་བ་ལགས། དེ་དབུ་མའི་ལམ་ལ་ད་ག་རང་རེད། ད་གིན་ངས་ཞུས་པ་ནང་བཞིན་ངོ་བོའི་ཆ་ནས་ཆོས་དང་རིག་གཞུང་སྐད་ཡིག་ད་གི་ད་གིན་དོན་ཚན་བདུན་ཡོད་རེད་བ། དེ་བྱས། ད་འཛིན་སྐྱོང་གི་ཆ་ནས་རྒྱ་ནག་གཞུང་གིས་ད་གཡོ་སྒྱུ་རེད་བ། ང་རང་ཚོའི་ཆོས་དང་རིག་གཞུང་ཉམས་ཆག་དང་མི་རིགས་སེལ་ལས་ཀྱི་ཆེད་དུ་གཡོ་སྒྱུ་གི་ཐོག་ནས་དབང་ཡོད་ཀྱི་ཐོག་ནས་གཉིས་བྱེད་བསྡད་ཡོད་རེད་བ། གཡོ་སྒྱུ་གི་ཐོག་ནས་བོད་པ་ཡོངས་རྫོགས་རང་སྐྱོང་ལྗོངས་གཅིག་དང་མངའ་སྡེ་ཞིག་ནང་ལ་ཁ་བཀྲམ་བཞག་ཡོད་རེད་བ། ཁོང་ཚོ་བོད་རང་སྐྱོང་ལྗོངས་རེད། ཨ་ནི་སི་ཁྲོན། ཆིང་ཧའེ། ཀན་སུའུ། ཡུན་ནན། ད་དེ་དབུ་མའི་ལམ་གྱི་སྲིད་བྱུས་ནང་ལ་དེ་ཡོད་རེད། དེ་འདྲས་བྱས་ནས་ཁ་བཀྲམ་བཞག་ན་འགྲིག་གི་མ་རེད། དེ་ཡོངས་རྫོགས་གཅིག་ཏུ་སྒྲིལ་ཏེ་ང་རང་ཚོ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡག་གི་འཛིན་སྐྱོང་གཅིག་འོག་ལ་དགོས་ཀྱི་ཡོད་ཟེར་ནས་དེ་གནད་འགག་དེ་གསུངས་ཡོད་རེད། ད་ག་རང་རེད། དེ་མེད་པ་ཡིན་ན་ཡང་དཀའ་ངལ་གཅིག་རེད་བ། དེ་དབུ་མའི་ལམ་གྱི་སྒྲོམ་གཞི་གི་ནང་ལ་གཙོ་བོ་གཅིག་དེ་རེད། ལགས་སོ། མཐའ་མའི་ད་ལྟ་དབུ་མའི་ལམ་ལས་འགུལ་ཚོགས་པ་ལ་དངོས་སུ་ཕྱག་ལས་གནང་བསྡད་ནི་མི་ག་ཚོད་ཡོད་རེད། ཨ་ནི་ཚོགས་མི་ག་ཚོད་ཡོད་རེད། འདི་ཅིག་སྐར་མ་ ལགས་སོ་ལགས་སོ། ད་ང་ཚོ་འདི་ཚོགས་མི་ད་ལྟ་སྒང་ལ་ཞུ་བ་ནང་བཞིན་ཚོགས་མི་བསྡུ་གི་ཡོད་མ་རེད། དབུས་ཀྱི་རྒྱུན་ལས་ལ་ང་ཚོ་མི་11ཡོད། དེ་ནས་ས་གནས་30ཡོད། ད་ས་གནས་རེ་རེ་ལ་རྒྱུན་ལས་11དང་ད་བདུན་བརྒྱད་དེ་འདྲ་ཡོད་རེད། ལགས་སོ་ལགས་སོ། ལགས་འོང་། ལགས་སོ། ཨ་ནི་དེ་རིང་ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ།